བྱས་ཙང་ད་རྡོ་རྗེ་འཆང་ཟེར་ཡ་དེ་འབྲས་བུའི་རྒྱུད་ལ་བཞག་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ནམ་རྒྱུན་རྟག་པར་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་མཆོག་ཨ་ལེ་དང་པོ་འདི་ལ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། སངས་རྒྱས་ཟེར་དེ་དང་གཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་མཆོག་གི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྣམས། རྡོ་རྗེ་འཆང་གི་གོ་འཕང་ཐོབ་ཞེས་པའི་རྡོ་རྗེ་འཆང་ཟེར་དེ་དང་གཉིས། སངས་རྒྱས་ཟེར་དེ་དང་རྡོ་རྗེ་འཆང་ཟེར་དེ་གཉིས་ང་ཚོའི་བསྒྲུབ་བྱ་རེད་འདུག་བ། ཐོབ་བྱ་རེད་འདུག་བ། ད་བསྒྲུབ་བྱ་སངས་རྒྱས་དང་རྡོ་འཆང་གཉིས་དེ་སྤངས་རྟོགས་ཀྱི་ཡོན་ཏན་མཉམ་པ་རེད། ཁོ་གཉིས་གཅིག་པ་རེད། དོན་གཅིག་ལ་མིང་མི་འདྲ་བ་བཏགས་པ་རེད། རེད་སོང་བ། ད་ཡིན་ན་ཡང་བེད་སྤྱོད་ཚིག་དེ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་སངས་རྒྱས་ཞེས་པའི་ཚིག་དེ་ཉན་ཐོས་རང་རྒྱལ་ཐེག་ཆེན། ཐེག་ཆེན་ཡིན་ན་མདོ་དང་སྔགས་ཚང་མ་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱ་གར་སྐད་ལ་ཡ་བུདྡྷ་བུདྡྷ་བུདྡྷ་ཟེར་དེ་བྱས་སངས་རྒྱས་ཟེར་དེ། ད་རྡོ་རྗེ་འཆང་ཟེར་དུས་བཛྲ་བཛྲ་དྷ་ར་ཟེར་གྱི་ཡོད་རེད་བ། བཛྲ་དྷ་ར་ཞེས་པའི་ཚིག་འདི་སངས་རྒྱས་ད་རེད། སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད། ཡིན་ན་ཡང་བེད་སྤྱོད་བཏང་ཡ་དེ་ཉན་ཐོས་ཀྱི་སྐབས་ལ་བེད་སྤྱོད་བཏང་གི་མ་རེད། རང་རྒྱལ་གྱི་བེད་སྤྱོད་བཏང་གི་མ་རེད། ཐེག་ཆེན་ཡིན་ན་ཡང་མདོ་ཡི་སྐབས་ལ་བེད་སྤྱོད་བཏང་གི་མ་རེད། སྔགས་ཀྱི་སྐབས་ལ་སླེབས་ཡོང་དུས་གཞི་ནས་སངས་རྒྱས་ལ་རྡོ་རྗེ་འཆང་གི་མིང་འདི་འབོད་དགོས་པ་རེད། ཧ་གོ་སོང་ཨ། འོ་ད་དེ་ཡིན་པ་ཡིན་དུས་རྡོ་རྗེ་འཆང་ཟེར་ཡ་དེ་ཡིན་རྒྱུ་སངས་རྒྱས་ཡིན་པ་ལ་ཚིག་བེད་སྤྱོད་བཏང་ཡ་དེ་སྔགས་ཀྱི་སྐབས་ལ་མ་གཏོགས་བེད་སྤྱོད་བཏང་གི་མ་རེད། འདི་བར་དུ་འགྲིག་སོང་ཨ། ད་དེ་ནས་རྡོ་རྗེ་འཆང་ཟེར་ཞིག་འདུག་རྡོ་རྗེ་འཆང་ཟེར་དེ་ང་ཚོ་མ་འོངས་པ་ཐོབ་བྱ་གི་རྡོ་རྗེ་འཆང་བྱས། ཡིན་ན་ཡང་དེ་ལ་ཡང་རིགས་དྲུག་པ་རྡོ་རྗེ་འཆང་ལབ་དགོས་རེད་ད། བྱས་ཙང་འདི་ཟེར་དུས་གསང་སྔགས་ཀྱི་སྐབས་ལ་ཡང་ཨ་ནི་རྒྱལ་བ་རིགས་དྲུག་བརྩི་ཡ་ཡོད་རེད། རྒྱལ་བ་རིགས་དྲུག་བརྩི་ཡོང་དུས་རིགས་ལྔ་དེ་སོ་སོ་བྱས་ཕུང་པོ་ལྔ། ཐ་མལ་པའི་ཕུང་པོ་ལྔ་རྣམ་པར་དག་པའི་དག་ཆ་དེ་ལ་སངས་རྒྱས་རྒྱལ་བ་རིགས་ལྔ་བྱས། ཡིན་ནའི་རིགས་ལྔ་ག་ལ་ཁྱབ་བསྡད་པའི་རིགས་ལྔ་གི་བདག་པོ་འདྲ་བོ་གཅིག་གི་ཐོག་ནས་རིགས་དྲུག་པ་རྡོ་རྗེ་འཆང་ཟེར། བྱས་ཙང་འདི་ཟེར་དུས་རྡོ་རྗེ་འཆང་ཟེར་ལབ་པ་ཡིན་ན་རིགས་དྲུག་པ། རིགས་དྲུག་པ་འདི་ཕུང་པོ་ལྔ་སོ་སོ་སོ་དག་ཆ་གི་ཐོག་ནས་སྐད་ཆ་བཤད་ན་རྒྱལ་བ་རིགས་ལྔ་ཆགས་འགྲོ་གི་ཡོད་རེད། བྱས་འདི་ཡིན་དུས་རིགས་ལྔ་དེ་ཡང་བསྡུ་ཡོང་དུས་རིགས་དྲུག་པ་རྡོ་རྗེ་འཆང་ལ་ཡང་བསྡུ་གི་ཡོད་རེད། ད་ང་རང་ཚོ་འདི་འདི་རེད། གསང་སྔགས་ལ་ཡང་རྒྱུད་སྡེ། གསང་སྔགས་ལ་ཡང་གསང་སྔགས་གསར་མ་དང་རྙིང་མ་གཉིས། གསང་སྔགས་གསར་མའི་དབང་དུ་བཏང་ནས་ཐོབ་བྱ་རྡོ་རྗེ་འཆང་གི་གོ་འཕང་ཟེར། ད་འདི་ཚིག་འདི་བེད་སྤྱོད་བྱས་ནས་འགྲོ་གི་ཡོད་རེད་པ། ད་གསང་སྔགས་རྙིང་མ་རིན་ཆེན་གཏེར་མཛོད་འདྲ་བོ་ལ་ཆ་བཞག་པ་ཡིན་ན། ཡིན་རྒྱུ་རྡོ་རྗེ་འཆང་ཁོ་རང་རེད་དེ། ཡིན་ན་ཡང་དེ་འདྲའི་གི་རྡོ་རྗེ་འཆང་དེ་རྡོ་རྗེ་སེམས་དཔའི་གི་རྣམ་པའི་ཐོག་ནས་བསྒྲུབ་བྱ་བཞག་བསྒྲུབ་བྱ་གཙོ་བོ་བཞག་ནས་རྡོ་རྗེ་སེམས་དཔའི་གི་གོ་འཕང་ཐོབ་ཡ་དེ་གཙོ་བོ་བྱས་ནས་གསུང་གི་ཡོད་རེད། རེད་བ། དེ་ཡིན་དུས་རྡོ་རྗེ་འཆང་ལབ་ཡ་དང་རྡོ་རྗེ་བཛྲ་དྷ་ར་རྡོ་རྗེ་འཆང་། བཛྲ་སཏྭ་རྡོ་རྗེ་སེམས་དཔའ། རྡོ་རྗེ་འཆང་དང་རྡོ་རྗེ་སེམས་དཔའ་གཉིས་ངོ་བོ་གཅིག་རེད། ངོ་བོ་དེ་གཅིག་རེད། རེད་སོང་བ། རྣམ་པ་དེ་མི་འདྲ་བ་ཅིག་ཡོད་ཡིན་པ་རེད། འོ་ད་འདུག་སེ་བྱས། འོ་ད་འདུག་སེ་བྱས་ནས། ཟུང་འཇུག་རྡོ་རྗེ་འཆང་ལྟ་བུ་ཡིན་བྱས། ད་ང་ཚོ་གིས་འདི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ངོ་ཤེས་དགོས་རེད། ང་ཚོས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་རྡོ་རྗེ་འཆང་གོ་འཕང་མྱུར་དུ་ཤོག་ཟེར་ག་རེ་བྱས་ནས་ལབ་དགོས་རེད། རྡོ་རྗེ་འཆང་ལབ་ཡ་གི་ལབ་དགོས་ཡ་དེ། ད་ལྟ་ང་རང་ཚོ་འདི་རྒྱུད་གསུམ་གྱི་ནང་ནས་ག་པར་བཞག་འདུག་འབྲས་བུའི་རྒྱུ། བྱས་ཙང་འབྲས་བུའི་རྒྱུ་ལ་བཞག་ཙང་འབྲས་བུ་ལབ་ཡ་དེ་ག་རེ། རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་པའི་འབྲས་བུ་དེ་ཙམ་ཟེར་དགོས་མ་རེད་བ། རྒྱུ་ཡི་རྒྱུ་དེ་གིས་ཐབས་ཀྱི་རྒྱུ་ལམ་ཉམས་ལེན་བྱས་ནས་ཐོབ་པར་བྱ་བའི་མཐར་ཐུག་གི་འབྲས་བུ་དེ་ལ་འབྲས་བུའི་རྒྱུ་ལབ་རེད། བྱས་ཙང་ཐོབ་བྱ་ཐོག་ནས་སྐད་ཆ་བཤད་དགོས་རེད། ཧ་གོ་སོང་། དེ་འདྲ་ཡིན་དུས་ང་རང་ཚོ་སྔགས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་སྔགས་ལ་ཐོས་བསམ་སྒོམ་པ་བྱེད་མཁན་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། ཨོ་རྡོ་རྗེ་འཆང་ལབ་དུས་ཙམ་པ་ང་ཡི་ཐོབ་བྱར་གྱུར་པའི་ང་རང་གི་མ་འོངས་པའི་གི་ཐོབ་བྱ་མཐར་ཐུག་དེ་རྒྱལ་བ་རྡོ་རྗེ་འཆང་གོ་འཕང་རེད་ད་ཟེར་འདི་ཤེས་དགོས་རེད། ཅིག་འགྲིག་སོང་ཨ། འགྲིག་སོང་ཨ། འོ་ད་དེ་ཡིན་ད། འདུག་སེ་བྱས་ནས་རྡོ་རྗེ་འཆང་ཟེར་ཡ་དེ་ཨ་ལས་འགྲིག་པ་བྱས། འོ་རེད། ད་དེ་དང་མཉམ་དུ་མདོར་བསྡུས་ཅིག་བཤད་ནས་རྡོ་རྗེ་འཆང་ལབ་དུས་ཙམ་པ་རྡོ་རྗེ་འཛིན་པ་ཟེར་གི་རེད། འཆང་ཟེར་དུས་འཛིན་པ། བྱས་ཙང་ད་ང་རང་ཚོ་དཔེར་ན་ རྒྱལ་བ་རྡོ་རྗེ་འཆང་གི་སྐུ་ཁོ་རང་ཆ་བཞག་པ་ཡིན་ན་ཡང་རྡོ་རྗེ་དང་དྲིལ་བུ་ཅིག་འདུག་ཟིན་འདུག་བ། འདུག་བ། བྱས་ཙང་འདི་ཡིན་དུས་རྡོ་རྗེ་འཆང་ཞེས་པའི་རྡོ་རྗེ་དེ་འཆང་འཛིན་པ་ལ་མིང་ཐོག་ནས་བཤད་ཀྱི་འདུག་བ། དྲིལ་བུ་འཆང་ལབ་ཀྱི་མི་འདུག་བ། རྡོ་རྗེ་འཆང་ལབ་ཀྱི་འདུག་བ། དེ་འདྲ་རྡོ་རྗེ་འཆང་རེད། དེ་འདྲ་ཡིན་དུས་རྡོ་རྗེ་ཟེར་ཡ་གི་ཁོ་རང་གི་གོ་བ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། རྡོ་རྗེ་ལབ་ཡ་རྡོ་རྗེ་འཆང་ཞེས་པའི་རྡོ་རྗེ་དེ། ད་དཔེ་ཡི་རྡོ་རྗེ་ལག་པ་ལ་བཟུང་ཡ་གི་ལྕགས་ཀྱི་རྡོ་རྗེ་དེ་རེད་བ། ཡིན་ན་ཡང་དཔེ་ཡི་རྡོ་རྗེ་དེ་གིས་མཚོན་པར་བྱས་པའི་དོན་གྱི་རྡོ་རྗེ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་གིན་ཞུ་ཡ་དེ་གདོད་མའི་སངས་རྒྱས། འོ་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཐར་ཐུག་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་དོན་གྱི་རྡོ་རྗེ་རེད། དེ་འདྲའི་གི་དོན་གྱི་རྡོ་རྗེ་དེ་ཨ་ནི་མངོན་དུ་གྱུར་ནས། དེ་ལ་དབང་བསྒྱུར་བའི་ཚུལ་གྱིས་ཨ་ནི་དབང་བསྒྱུར་བའི་གནས་སྐབས་དེ་ལ་རྡོ་རྗེ་འཆང་གི་གོ་འཕང་། དེ་འདྲའི་གི་གནས་སྐབས་འདི་ཐོབ་པའི་སྒོ་ནས་ལྷ་སྐུའི་རྣམ་པར་ཤར་བ་དེ་ལ་ཨ་ནི་རྡོ་རྗེ་འཆང་ལྷ་ཡི་རྣམ་ཅན་འདུག་སེ་གོ་དགོས་རེད། འགྲིག་སོང་བས། འོ་ད་རྡོ་རྗེ་ཟེར་ན་ག་རེ་རེད། རྡོ་རྗེ་འཆང་ཟེར་ན་ག་རེ་རེད། རྡོ་རྗེ་འཆང་ལ་དོན་དམ་པའི་རྡོ་རྗེ་འཆང་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གཉུག་མ་ལྷན་འོད་གསལ་མཐར་ཐུག་དེ་བྱས། དེ་ཉིད་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་དེ་ལ་ཀུན་རྫོབ་པའི་ལྷ་ཡི་རྡོ་རྗེ་འཆང་། འོ་འདུག་སེ། འོ་ད་འདིར་མི་ལུས་རྡོ་རྗེ་འཆང་ལྟ་བུ་ཡིན་ཏེ། ད་འདི་འགྲིག་སོང་། ཡ་ད་ད་རིང་ཁྱེད་ཚོ་རྒྱུ་གསུམ་འདི་ཡག་པོ་ཤེས་པ་བྱེད་དགོས། ད་རྒྱུ་དེ་ལ་གསུམ་འདུག་བ། རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ་གསུམ་བྱས། ད་འདི་གི་ཁུངས་དེ་ཡིན་ཏེ། རྒྱན་བདུན་བགྲོ་བ་ལས། ད་འདི་དཔེ་ཆ་གཅིག་གི་མཚན་རེད། རྣལ་འབྱོར་བརྒྱུད་ཚུལ་གང་ལ་ཡང་། བརྒྱུད་ཚུལ་རྣམ་པ་གསུམ་དུ་སྣང་། རྒྱུ་ཡི་རྒྱུ་དང་ཐབས་ཀྱི་རྒྱུ། འབྲས་བུའི་རྒྱུ་ཅེས་མཁས་པས་བཤད། ཅེས་མདོར་བསྟན་ནས་དེ་ཡི་དོན་རྒྱས་པར་བཤད་པ་ནི། རྣལ་འབྱོར་བླ་མེད་རྒྱུད་འཛིན་པའི། འབྲས་བུ་རྒྱུ་ལ་རག་ལས་ཏེ། ས་བོན་ལྟ་བུའི་གང་ཟག་ལྔ། བྱས་ནས་ད། འོ་འདི་རྒྱུ་ཡི་རྒྱུ་ཞེས་པའི་རྒྱུ་དེ་ས་བོན་ལ་སྦྱར། རྒྱུ་ཡི་རྒྱུ་དེ་ལ་ཆེད་དུ་བྱ་བའི་གདུལ་བྱ། རྣལ་འབྱོར་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་གང་ཟག་ལྔ་བཞག་གང་ཟག་ལྔ་དེ་ཨ་ནི་ས་བོན་ལྟ་བུ་ཡིན་པའི་ཆ་ནས་རྒྱུའི་རྒྱུ། ས་བོན་ལྟ་བུའི་གང་ཟག་ལྔ། ག་རེ་ས་བོན་ལྟ་བུ་ལབ་དུས་རྡོ་རྗེ་འཆང་གོ་འཕང་ཐོབ་ཡག་གི་ཉེར་ལེན་གྱི་རྒྱུ་ས་བོན་ལྟ་བུ། གང་ཟག་ལྔ། སྤང་བླང་བྱེ་བྲག་ཤེས་པར་བྱ། དེ་ནས་རིམ་པར་དབང་བླངས་ཏེ། ད་སྔགས་ཀྱི་སྐབས་སུ། དེ་འདྲའི་གི་གང་ཟག་གདུལ་བྱ་ལྔ་དེ་གིས་ཡིན་གཅིག་མིན་གཅིག་དབང་ལེན་དགོས་རེད། དབང་ལེན་ནས་གཞི་ནས་བསྐྱེད་རྫོགས་བསྒོམས་ནས་སངས་རྒྱས་དགོས་རེད། དེ་ཡིན་དུས་དེ་ནས་རིམ་པར་དབང་བླངས་ཏེ་ཐབས་ཀྱི་རྒྱུ་ལ་འཇུག་པར་བྱ། ད་ཏག་ཏག་ལ་སོང་ང་། དབང་ལེན་པའི་རྗེས་ལ་ཐབས་ཀྱི་རྒྱུ་དེ་ག་རེ། བསྐྱེད་རིམ་རྫོགས་རིམ། བསྐྱེད་རིམ་རྫོགས་རིམ་ལ་འཇུག་པར་བྱ། དང་པོ་ཉན་པའི། འོ་ད་འདི་བར་དུ་བརྗོད། ཐབས་ཀྱི་རྒྱུ་ལ་འཇུག་པར་བྱ་ཟེར། འདི་བར་དུ་འགྲིག་སོང་བས། ཡ་ཐབས་ཀྱི་རྒྱུ་ལ་འཇུག་པར་བྱ་ཟེར་ན་ག་རེ་ལབ་རེད། ཐབས་ཀྱི་རྒྱུ་ག་རེ་རེད། བསྐྱེད་རིམ་རྫོགས་རིམ། བསྐྱེད་རིམ་རྫོགས་རིམ་གྱི་ལམ་ཉམས་ལེན་ལ་འཇུག་པར་བྱ། བདེན་པ་བཞིའི་དབང་དུ་བཏང་ན་ལམ་བདེན་རེད་བ་ད། ལམ་བདེན་གྱི་ཚུལ་དེ། ད། བསྐྱེད་རིམ་སྔོན་དུ་འགྲོ་བའི་སྒོ་ནས། རྫོགས་རིམ་ལུས་དབེན་ངག་དབེན་སེམས་དབེན། སེམས་དབེན་འོད་གསལ་ཟེར་ལ་སླེབས་ཡོང་དུས་ཨ་ནི་སྔགས་ནས་གསུངས་པའི་ས་དང་པོ་ཐོབ་ཀྱི་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་དུས་སྐྱེ་གི་ཡོད་རེད་བ། ད་ལམ་བདེན་དངོས་གཞི་དེ་ཡག་གི་རེད། ཡིན་ན་ཡང་ལམ་བདེན་དེ་ལ་སླེབས་ཡག་ལ་སྒོམ་བསྡད་དེ་ནང་ལ་བསྐྱེད་རིམ་རྫོགས་རིམ་དེ་གི་དེ་ཆ་ཚང་བཞག་འདི་སོང་ཡ། ད་འདི་བར་འགྲིག་སོང་ཨ། ད་ངས་ཡང་བསྐྱར་གསལ་འདེབས་ཞུ་གི་ཡོད་ད། ལྷག་པར་དུ་དྲ་རྒྱ་བརྒྱུད་ནས་གསན་མཁན་ཡོད་རེད། ཡང་བསྐྱར་ངས་གསལ་བཤད་ཞུ་གི་ཡོད་རེད་བ། ད་ང་ཚོ་ད་སྔགས་ཀྱི་ཉམས་ལེན་བྱེད་མཁན་མང་པོ་ཅིག་སྔགས་པ་མང་པོ་ཅིག་སྔགས་པ་ལབ་དུས་ཐོར་ཅོག་ཅན་སྐད་ཆ་མ་རེད། ད་སྔགས་ཀྱི་ཉམས་ལེན་བྱེད་མཁན། ད་སྔགས་ཀྱི་ཉམས་ལེན་བྱེད་མཁན་ནང་ལ་གྲྭ་པ་གྲྭ་ཆས་གོན་མཁན་ཡོད་རེད། གྲྭ་ཆས་མ་གོན་མཁན་ཡོད་རེད། ག་རེ་ཡིན་ན་ཡོད་རེད། དོན་དག་མདོར་བསྡུས་ན། དཔལ་དུས་ཀྱི་འཁོར་ལོའི་གི་ཆེད་དུ་བྱ་བའི་གདུལ་བྱ་ནང་ལོགས་ལ། ཨ་ནི། ག་རེ་ཟེར་དགོས་རེད། ཨ་ནི། གདུལ་བྱ་རབ་འབྲིང་ཐ་གསུམ། གདུལ་བྱ་ཨ་ནི་རབ་དགེ་སློང་རྡོ་རྗེ་འཛིན་པ། གདུལ་བྱ་འབྲིང་དགེ་ཚུལ་རྡོ་རྗེ་འཛིན་པ། གདུལ་བྱ་ཐ་མ་དགེ་བསྙེན་རྡོ་རྗེ་འཛིན་པ། དེ་ལབ་དུས་སྔགས་པ་ལབ་ཡ་དང་རྡོ་རྗེ་འཛིན་པ་གཉིས་གཅིག་པ་བྱས། ད་སྔགས་པ་དང་རྡོ་རྗེ་འཛིན་པ་དེ་ལ་གསུམ། དགེ་སློང་རྡོ་རྗེ་འཛིན་པ། དགེ་ཚུལ་རྡོ་རྗེ་འཛིན་པ། ཨ་ནི། དགེ་བསྙེན་རྡོ་རྗེ་འཛིན་པ། དེ་ཡིན་ཙང་སྔགས་པ་གི་ནང་ལ་གྲྭ་པ་ཨ་ནི་ཡོད་རེད། རབ་བྱུང་དགེ་སློང་དགེ་ཚུལ་ཡོད་རེད། གྲྭ་པ་མ་ཡིན་པའི་ཁྱིམ་པ་ཡང་ཡོད་རེད། དགེ་བསྙེན། དེ་བར་དུ་འགྲིག་སོང་ཨ། ཅིག་ངས་དེ་ཁུངས་དེ་བཤད་སོང་ཨ། དཔལ་དུས་ཀྱི་འཁོར་ལོའི་ནང་ལ་ཡོད་རེད། དཔལ་དུས་ཀྱི་འཁོར་ལོའི་ཆེད་དུ་བྱ་བའི་གདུལ་བྱ་གི་ནང་ལ་ཨ་ནི་གདུལ་བྱ་རབ་འབྲིང་ཐ་གསུམ་བཤད། དེ་འགྲིག་སོང་ཨ། དེ་འདྲ་ཡིན་དུས་ད་ང་རང་ཚོ་སྔགས་ཉམས་ལེན་བྱེད་མཁན་གྱི་རབ་བྱུང་ཡིན་མིན་ལ་མ་ལྟོས་པར་ང་ཚོ་ཚང་མ་གིས་གལ་ཏེ་སྔགས་ཉམས་ལེན་བྱེད་མཁན་ཡིན་ལབ་ན། ངེས་པར་དུ་སྔགས་ལ་ཐོས་པ་དང་བསམ་པ་སྒོམ་པ་བྱས་ནས་འགྲོ་དགོས་རེད། རེད་སོང་ཨ། སྔགས་ཉམས་ལེན་བྱེད་མཁན་ཡིན་ལབ། ཡང་ཐོས་བསམ་འདི་གལ་ཆེན་པོ་མ་རེད་ལབ། གཅིག་གིས་བླ་མ་གཅིག་གིས་མན་ངག་གཅིག་པོ་གཅིག་གལ་ཆེན་པོ་རེད་ལབ་ནས་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད། བླ་མའི་མན་ངག་ད་ངེས་པར་དུ་དགོས་རེད། ཡིན་ན་ཡང་བླ་མའི་མན་ངག་འདི་བསྟན་ཡོང་དུས་སོ་སོ་གི་ངོས་ནས་ཐོས། ཨ་ནི་མན་ངག་དེ་ཨམ་ཅོག་ཁོ་སྒོམ་བརྒྱབ། དེ་འདྲའི་སྐབས་ལ་རྣམ་རྟོག་འདྲ་མི་འདྲ་མང་པོ་ཅིག་སྐྱེས་ནས་དོགས་པ་ཞེ་པོ་དེ་འདྲ་ཟ་ན། ད་སུ་ལ་ཞུ་ག་འགྲོ་བ། ད་དོགས་པ་ཞུ་ས་ཁོ་རང་གི་ཨ་ནི་གཞུང་ཆེན་མོ་བལྟས། གཞུང་ཆེན་མོ་ཡི་སྔགས་ཀྱི་གཞུང་དང་ལམ་དེ་ཚོ་ལ་སྒྲོ་འདོགས་ཆོད་ཡོད་ན་བཀའ་འདྲི་ཡར་ཞུས་ནས་དྲིས་ལན་ཐོབ་ཀྱི་རེད་བ། ད་ཁོ་རང་གིས་སྦྱངས་མེད་ན་ཨ་ནི་དྲི་བ་བཏང་དུས་ད་ལན་རྒྱག་ཡ་ཡོད་མ་རེད་ད། བླ་མ་ལ་ལན་རྒྱག་ཡ་ཡོད་མ་རེད། སློབ་མ་སོ་སོ་དོགས་པ་སྒང་ལ་ལྷག་རོགས། དེ་ལྟར་ད་བླ་མ་དང་སློབ་མ་གཉིས་ཀ་ལ་དེ་འདྲའི་གི་སྔགས་ཀྱི་ཉམས་ལེན་རྩ་ཆེན་པོ་བྱིན་རླབས་ཅན་དེ་ཚོ་སྒོམ་རྒྱག་དུས་ཨ་ནི་དཀའ་ངལ་མ་འཕྲད་ཡ་ལ་ག་རེ་དགོས་རེད་ལབ་ན། སྔགས་ཀྱི་ཆོས་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་པ་སྔོན་དུ་འགྲོ་དགོས་རེད། ཐོས་བསམ་གྱི་སྒྲོ་འདོགས་བཅད་པ་སྔོན་དུ་འགྲོ་དགོས་པ་ཡིན་དུས་ཐོས་བསམ་གལ་ཆེན་པོ་རེད། ཐོས་བསམ་བྱས་པའི་རྗེས་ལ་སྒོམ་རྒྱག་དགོས་པ་རེད། དེ་འདྲའི་གི་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་མདོ་ཕྱོགས་ལ་གལ་ཆེན་པོ་མ་ཟད་སྔགས་ཀྱི་སྐབས་ལ་ཡང་གལ་ཆེན་པོ་རེད། ཡིན་པའི་ཁུངས་དེ་ད་གཞི་ནས་འདས། དང་པོ་ཉན་པའི་ཤེས་རབ་ཀྱིས། ཚིག་གི་རྒྱུད་ལ་ཐོས་པ་བསྐྱེད། དེ་ནས་བསམ་པའི་ཤེས་རབ་ཀྱིས། ཚིག་དང་དོན་དུ་འབྲེལ་བ་བསླབ། དེ་ནས་སྒོམ་པའི་བློ་རྩལ་གྱིས། དང་པོ་སྐྱེ་བའི་རིམ་ལ་བསླབ། དེ་རྗེས་རྫོགས་པའི་མཐར་དབྱུང་སྟེ། ཁ་སྦུབ་རྡོལ་དང་དུག་ཅན་གྱི། སྐྱོན་རྣམས་སྤངས་ཏེ་རྒྱུན་གནས་ན། ཆུ་ལུད་རྐྱེན་གྱིས་འབྲས་སྐྱེ་བཞིན། འབྲས་བུ་མངོན་གྱུར་ཐེ་ཚོམ་མེད། ཅེས་གསུངས།